ཕྱི་ལོ་2025 སྤྱི་ཟླ་4 པའི་ཚེས་3 རེས་གཟའ་ཕུར་བུའི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་2 ཉིན་བརྟན་བཞུགས་བསྟར་འབུལ་ཞུས་མཁན་དཔལ་འབྲུག་པ་བཀའ་བརྒྱུད་ཀྱི་འབྲུག་གསང་སྔགས་ཆོས་གླིང་དང་འབྲུག་ཨ་མི་ཏཱ་བའི་བཙུན་དགོན་གཉིས་གཙོ་བོར་གྱུར་པའི་དད་ལྡན་པ་ཁག་ཅིག་ལ་མཇལ་ཁ་བསྩལ་གནང་མཛད་སོང་། ཐེངས་འདིའི་བརྟན་བཞུགས་བསྟར་འབུལ་གྱི་ཐུགས་འགན་གཙོ་བོ་བཞེས་མཁན་འབྲུག་པ་ཐུགས་སྲས་རིན་པོ་ཆེ་མཆོག་ནས་དེ་རིང་གི་མཇལ་ཁ་དང་འབྲེལ་བའི་གསུང་དོན་ལ། ཁ་སང་ང་ཚོ་བརྟན་བཞུགས་འབུལ་ལམ་ཞུ་ཡ་དང་། ཨ་ནི་དེ་རིང་དེ་ཚང་མ་ལོ་དམིགས་བསལ་གྱི་གཟིམ་ཆུང་གི་མཇལ་ཁ་འདུག་ཆེན་ཐོབ་སོང་། ཨ་ནི་འདི་ལ་ཡ་ད་དམིགས་བསལ་གྱི་བཀའ་སློབ་ཟེར་ད་ཁ་སང་གནང་ཚར་བ་སོང་ཙང་དམིགས་བསལ་གྱི་བཀའ་གནང་མ་སོང་། ཡིན་ན་ཡང་ཐུགས་ཞེ་དྲག་གི་ཐུགས་དགའ་ཚོར་ཆེན་པོ་དཔེ་མ་སྲིད་པ་དེ་གནང་གི་འདུག་ཨ་ནི་འདི་ང་རང་ཚོ་ཚང་མ་ལོ་ཡིན་ན་བསོད་ནམས་ཆེན་པོ་ཞེ་དྲག་བྱུང་ཟེར་ཞུ་ཡ་ཡིན། ཨ་ནི་འདི་ག་རང་མཐའ་དོན་དུ་ང་ཚོ་ཚང་མ་ལོ་དེ་རིང་དེ་བཅར། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པའི་ཆེད་དུ་བརྟན་བཞུགས་འབུལ་ལམ་ཞུ་བ་དང་། ཨ་ནི་ང་ཚོ་ཚང་མའི་དུས་རྒྱུན་དུ་ནས་གསོལ་བ་སྨོན་ལམ་དེ་རང་ཡིན། སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པར་ཤོག་ཟེར་དེ་རང་ཞུ་ཡ་ཡིན། ཐུགས་རྗེ་ཆེ། སྔོན་མ་རྡོ་རྗེ་གླིང་ལ་ལོ་23 གྱི་སྔོན་ལ་ཐེངས་མ་གཅིག་ཕེབས་པ་རེད། གོ་དུས་ཙམ་པ་ལ་ཡ་ཨ་ནི་མཇལ་ཁ་ཡག་པོ་ཞིག་རག་སོང་རོ། འདི་རྗེས་ལ་ད་ད་རིང་ལོ་23 གྱི་རྗེས་ལ་ཨ་ནི་མཇལ་ཁ་གཉིས་པ་དེ་རག་སོང་། ཨ་ནི་ཚོར་བ་དཔེ་སྐྱིད་པོ་འདུག་ར་ལ་དགའ་པོ་ཞེ་པོ་བྱུང་། ཨ་ནི་ད་རིང་ཞུ་ཡ་དེ་ལ་ཡ་ག་འདུག་ཟེར་ན། ད་འབྲུག་ཆེན་རིན་པོ་ཆེ་དང་ཨ་ནི་ཐུགས་སྲས་རིན་པོ་ཆེ་གཉིས་ལ་ཡ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཁོ་རང་གཉིས་ཀྱི་བཀའ་དྲིན་གྱིས་ཨ་ནི་ད་རིང་ང་ལོ་མང་པོ་ཅིག་རྗེས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཇལ་ཁ་ཅིག་རག་སོང་། དེ་བཞིན་དེ་རིང་གི་མཇལ་བཅར་བའི་ཁྲོད་སྤི་ཏི་རྒན་གསོ་ཁང་ནས་ཡིན་པའི་བགྲེས་སོང་40 ལྷག་ཙམ་ཞིག་ཕེབས་འདུག། ཅིབ་སེ་ཀྲི་ཊི་ཞུ་བ་རེད། སྤི་ཏི་གི་སུ་བྷཱས་ཀུ་མར་ཟེར་མཁན། དེ་ནི་བོད་གཞུང་ཡིན་ན་ཁོང་ཚོ་ལས་ཀ་བྱེད་ཀྱི་ཡོད་རེད། དེ་ནི་ཁོང་ཚོ་ཡི་རོ་སྙན་ཤལ་ཞིག་འདིར་ཕུལ་ལ་རེད། དེ་ནི་ཕུལ་ལ་ད་དེ་རིང་ང་ཚོ་ལ་ང་ཚོ་མི་འགའ་40 ཙམ་ཞིག་ཡོད་རེད། སྟོབས་ལ་མཇལ་ལ་འདི་འདྲ་ཞིག་རག་རེད་ལ། ད་སྐུ་མདུན་འདི་ནི་དེ་རིང་གསུང་གི་འདུག་ཁོང་ཚོ་ད་སྤི་ཏི་རྒན་གསོ་ཁང་རེད་པས། དེ་ནི་སྤི་ཏི་རྒན་གསོ་ཁང་ཡིན་ཟེར་ཡར་ལ་ཞུས་པ་ཡིན་ལ། འོ་འདི་འདྲ་ཚང་མ་ནི་ཅང་གསུང་མ་སོང་། ས་དེར་ཡག་པོ་བྱུང་། ད་མཇལ་ཁ་གསུམ་པ་རྒྱག་ན་སྐལ་བ་བཟང་པོ་རེད། སྐུ་མདུན་ནི་ཞལ་དུང་དང་འདྲ་བ་འདུག་རྩ་ཆེན་མོ་འདི་འདྲ་རྩ་མ་རྩ་ཆེན་མོ་མཇལ་སྐལ་བ་བཟང་པོ་རེད། དེ་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཞུ་བ་400 ལྷག་ཙམ་ལ་མཇལ་ཁ་བསྩལ་གནང་མཛད་འདུག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད།